ང་ཚོ་ད་རིང་གི་སྐུ་མགྲོན་དེ་བཞུགས་སྒར་རྡ་རམ་ས་ལར་གནས་འཁོད་བོད་ཀྱི་ཆབ་སྲིད་བཙོན་ཟུར་དང་བོད་དོན་ལས་འགུལ་བ། དེ་ག་ནང་བཞིན་རྩོམ་པ་པོ་གཅིག་ལྕོགས་ཡིན་པ་སྐུ་ཞབས་བག་གྲོ་ལགས་ཡིན། 1988་ལོ་ལ་ཁོང་དང་བོད་མི་རྒྱལ་གཅེས་པ་ཁག་ཅིག་གིས་རྒྱལ་ས་ལྷ་ས་ལ་རྔམ་སྟོན་ཁྲོམ་སྐོར་བྱས་པའི་རྐྱེན་གྱིས་ལོ་ངོ་གསུམ་ལྷག་བཙོན་འཇུག་བྱས་ཡོད་པ་དང་། 1991་ལོ་ལ་བཙོན་ཁང་ནས་སྨན་བཅོས་ཆེད་གློད་གྲོལ་ཐོབ་པའི་རྗེས་སུ་རྒྱ་གར་ལ་བྲོས་བྱོལ་དུ་ཕེབས་འདུག་ད་དུས་དེ་ནས་བཟུང་ད་ལྟ་ཕན་ལོ་ངོ་25་ལྷག་གི་རིང་ལ་བོད་དོན་དྲིལ་བསྒྲགས་ཡོང་ཐབས་ལ་དམིགས་ཏེ་ཁོང་གིས་ལས་འགུལ་མ་འདྲ་བ་མང་པོ་ཞིག་སྤེལ་ཡོད་པ་དང་། དེ་བཞིན་གནད་དོན་དང་བརྗོད་གཞི་མ་འདྲ་བ་མང་པོའི་ཐད་དཔེ་དེབ་རིམ་པ་མང་པོ་ཞིག་བྲིས་གནང་འདུག་སྐུ་ཞབས་བག་གྲོ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཐོག་མར་འདི་ཅིག་གསུངས་གནང་དང་། ད་ལྟ་བར་དུ་སྐུ་ཞབས་ཀྱིས་དཔེ་དེབ་ག་ཚོད་ཙམ་ཅིག་རྩོམ་སྒྲིག་གནང་ཐུབ་ཡོད་ན། དཔེ་དེབ་འདི་ཚོ་ད་བརྗོད་གཞི་ཆེ་བ་ཁ་ཤས་ཅིག་ལ་དབྱེ་བ་བཀར་ནས་གསུང་བ་ཡིན་ན་ཅིག་བརྗོད་གཞི་ག་རེ་ག་རེ་ཐོག་ལ་བྲིས་ཡོད་རེད། 1998་ལོ་ལ་ཡ་ད་ང་རང་གི་ལོ་རྒྱུས་ཨ་ནི་ད་ལྟ་བོད་ཡིག་ཐོག་ལ་ཡ་ཨ་ནི་འཛམ་གླིང་སྟེང་གི་དམྱལ་བ་ཟེར་དེ་ད་དེབ་དེ་བྲིས་ཡོད་རེད། ད་དེ་ང་བཙོན་ཁང་ནང་ལོགས་ལ་ཡ་མི་ལོ་གསུམ་ལྷག་ཙམ་ཞིག་ད་སྡུག་སྦྱོང་མནར་གཅོད་མྱངས་པ་དང་དེ་བཙོན་ཁང་ནང་འགྲོ་དགོས་ཡ་དེ་1988་སྤྱི་ཟླ་3་པའི་ཚེས་5་ལ་ཡ་ཨ་ནི་བོད་རྒྱལ་ས་ལྷ་ས་ལ་ཡ་དེ་ནི་ང་ཚོ་དགའ་ལྡན་དགོན་པའི་དགེ་འདུན་པའི་དབུ་ཁྲིད་པའི་བོད་རྒྱལ་ས་ལྷ་ས་ལ་ཡ་ཨ་ནི་བོད་ཨ་ནི་རང་བཙན་ཆེད་དུ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་སྐབས་ཀྱི་ཨ་ནི་གནས་ཚུལ་དེ་ནས་འགོ་བཙུགས་བྱས་ད་བརྒྱུད་རིམ་དེ་གའི་ཨ་ནི་མི་ལོ་གསུམ་ལྷག་ཙམ་བཙོན་ཁང་ལ་བསྡད་པའི་ཨ་ནི་ལོ་རྒྱུས་ཨ་ནི་འདུག་བྱས་བྲིས་ཞུས་བྱས་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་པ་དེབ་གཉིས་པ་དེ་ད་ཡང་ཅིག་དེ་ཨིན་ཇིའི་ཐོག་ལ་ད་ཉི་མ་དྲི་བ་དྲིས་ལན་ལེན་བྱས་དེ་འདྲས་ཀྱི་ཨ་ནི་ད་དེ་ག་སོ་རེད། དེ་གི་ཡིག་ཆ་དེ་གའི་ང་རག་བྱས་ད་དེའི་སྒང་ལ་ཡ་ཨ་ནི་ཏོག་ཙམ་ཡང་ཅིག་གི་སྣོན་འཕྲི་སྤེལ་འཇོག་བྱས་ཏོག་ཙམ་ཁ་སྣོན་བྱས་བྱས་ཨ་ནི་དེ་ཨིན་ཇིའི་ཐོག་ལ་བཏོན་བྱས་ད་དེབ་ནང་ལོགས་ནས་ད་དེབ་དེ་སྐད་གྲགས་ཆེ་ཤོས་དེ་ད་འཛམ་གླིང་སྟེང་གི་དམྱལ་བ་ཟེར་ཨིན་ཇིའི་དེབ་དེ་བོད་ཡིག་བོད་པའི་ཅིག་སློབ་གྲྭ་ཁག་དེ་དུ་བ་མི་མང་པོ་ཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། དེ་ལ་ཡ་དེབ་དེ་ལ་ཡ་དམིགས་བསལ་གྱི་ཨ་ནི་ཅིག་གི་ཞེ་པོ་ཅིག་ཨ་ནི་ལྟ་ཀློག་བྱེད་མཁན་མང་པོ་བྱུང་། ལྷག་པར་དུ་ཨིན་ཇིའི་དེབ་དེ་ད་ད་བར་དུ་30000་ལྷག་ཙམ་པར་སྐྲུན་བྱས་བྱས་འཛམ་གླིང་ནང་ལ་འདུག་བྱས་འགྲེམས་སྤེལ་བྱས་ཨ་ནི་སྐད་ཡིག་བཞི་ཙམ་ལྷག་ནང་ལ་བསྒྱུར་ཡོད་རེད། དེ་འདྲས་ཅིག་བྱས་ད་ད་ནང་བཞིན་པ་ཨ་ནི་དེ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་མཛད་རྗེས་སྙིང་གི་ནོར་བུ་པཎ་ཆེན་སྐུ་ཕྲེང་10་པའི་གི་ཨ་ནི་ད་ཅིག་གི་བཀའ་སློབ་དང་ཨ་ནི་དེ་གས་ཀྱི་ཕྱོགས་སྒྲིག་བྱས་བཞག་ཅིག་ད་ནང་བཞིན་པ་ཨ་ནི་ཅིག་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་གི་ཆབ་སྲིད་ཐོག་ནས་གནད་དོན་འགའ་ཤས་ཡང་ཅིག་བོད་ཀྱི་གནད་དོན་ཐོག་ལ་ཡ་ཨ་ནི་དྲང་བདེན་གྱི་ཐོག་ནས་ཅིག་རྒྱབ་སྐྱོར་མ་བྱས་པ་དང་དེ་འདྲས་ཀྱི་རྒྱུ་མཚན་ཅིག་ལ་བརྟེན་བྱས་རྒྱ་ནག་གི་ཚོང་འབྲེལ་ལ་བརྟེན་བྱས་དེ་འདྲས་ཀྱི་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་ཐོག་སྒེར་གྱི་མཐོང་ཚུལ་ཟེར་2002་ནང་བྲིས་ཡ་དང་ཨ་ནི་དེ་འདྲས་ཀྱི་ད་གཙོ་བོ་དེ་ད་ག་རེ་བྱས་ཡོད་རེད་ཟེར་ན་རྒྱ་ནག་གི་བོད་ཐོག་དང་རྒྱལ་བ་རིན་པོ་ཆེ་དང་བོད་གཞུང་དང་ད་བཙན་བྱོལ་སྤྱི་ཚོགས་ལ་དེ་འདྲ་གཞི་མེད་སྐྱོན་འཛུགས་དང་བོད་ནང་གི་ལས་འགུལ་དེ་གས་དེ་ནས་སྐུལ་སློང་བྱས་པ་རེད་ཟེར་ཡ་དེ་བཏོན་ཡོང་དུས་ད་དེ་ལ་ཕར་ངས་ལན་འདེབས་ཀྱི་ཆེད་དུ་ཨ་ནི་བོད་ནང་གི་པར་རིས་དེ་གས་པར་གཅིག་ལས་མེད་ནས་ལས་ད་པར་དེ་ཚོ་ཚང་མ་ལོ་པར་རྒྱག་མཁན་གྱི་ཐོག་ནས་སྲོག་བློས་བཏང་རེད། པར་བཏང་མཁན་གྱི་ཐོག་ནས་ཨ་ནི་ཕ་ནས་ཚུར་ག་རེ་ཟེར་དགོས་རེད། ཨ་ནི་གཅིག་གི་སྲོག་འབེན་ལ་བཙུགས་ནས་པར་བཏང་དགོས་དུས་ཚོད་པར་རེ་རེ་བྱས་ནས་པར་དེ་གལ་ཆེན་པོ་ཞེ་པོ་ཞིག་དང་དེ་འདྲས་ཀྱི་རྩ་ཆེན་པོ་བྱེད་དུས་ཙམ་པ་པར་དེ་གས་ཚང་མ་ལོ་རུག་རུག་བཟོས་བྱས་ཨ་ནི་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་གཅིག་གི་དབྱིན་ཡིག་དང་ད་བོད་ཡིག་དང་དེ་འདྲས་མང་པོ་གཅིག་ནང་ལ་ཕར་ཨ་ནི་འགྲེམས་སྤེལ་བྱས་ད་ད་ལྟ་བར་དུ་དེབ་15་ལྷག 15་ཙམ་ཅིག་ངས་རྩོམ་སྒྲིག་བྱས་ཡོད་ཞེས་ཞུ་ཡ་ཡིན། མི་སྣ་བྱེ་བྲག་པ་གཅིག་གིས་དཔེ་དེབ་15་རྩོམ་སྒྲིག་བྱས་པ་རེད་ཟེར་དུས་ཙམ་པ། ཧང་སང་ཡ་དང་ངོ་མཚར་སྐྱེ་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། ལྷག་པར་དུ་ཅིག་དཔེ་དེབ་གཅིག་བྲིས་པ་ལ་དུས་ཚོད་རིང་པོ་གང་འཚམ་ཅིག་འགོར་གྱི་རེད། དེ་ག་ནང་བཞིན་ཡང་འགྲོ་སོང་གི་ཆ་ནས་ཡང་མང་པོ་ཅིག་འགྲོ་སོང་བཏང་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ཙམ་པ། སྐུ་ཞབས་ལ་མི་སྣ་སྒེར་གཅིག་གིས་དཔེ་དེབ་15་ག་འདྲ་བྱས་ནས་བྲིས་ཐུབ་རེད། ད་གཙོ་ཆེ་ཤོས་དེ་ང་རང་ཡིན་པ་ཡིན་ན་རྦད་དེ་གཅིག་གི་ཉམས་ཞིབ་པ་དེ་འདྲས་དང་རྩོམ་པ་པོ་རེ་བྱས་ཨ་ནི་གཅིག་གི་དེ་འདྲས་ཀྱི་མཁས་པ་དེ་འདྲས་གང་ཡང་མེད། ད་ཡིན་ན་ད་བོད་ནང་ལ་ཡ་ཨ་ནི་བསྡད་པའི་སྐབས་ལ་ཡ་ཨ་ནི་གཅིག་གི་དགོན་པའི་ནང་ལོགས་ལ་ཡ་དཔེ་བོད་ཡིག་ལྟ་ཀློག་བྱེད་ཡ་དེ་ཏོག་ཙམ་འདུག་བྱས་ཨ་ནི་གཅིག་གི་བོད་ཡིག་གཅིག་གི་ཀློག་ཡ་དེ་འདུག་བྱས་ཙང་ཨ་ནི་བཙན་བྱོལ་ནང་སླེབས་ནས་ཨ་ནི་རྡ་རམ་ས་ལ་མཚན་ཉིད་གྲྭ་ཚང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དེ་མཚན་ཉིད་གྲྭ་ཚང་ལ་བཞག་བྱས་ད་མཚན་ཉིད་གྲྭ་ཚང་གི་རྒན་དམ་པ་བློ་བཟང་རྒྱ་མཚོས་དེ་མཚན་ཉིད་གྲྭ་ཚང་ཉར་ཨ་ནི་དེ་ནས་བོད་ཡིག་འབྲི་ཀློག་བྱེད་ཡག་ད་བྲིས་ཡག་ཐོག་ལ་ཡ་ཨ་ནི་དེ་འདྲའི་འབད་བརྩོན་རེ་བྱས་ད་དེ་འདྲའི་ཨ་ནི་དེ་བ་ཕྱི་རྒྱལ་དུ་བ་མང་པོ་རེ་འགྲོ་བསྡད་དུས་དེ་བ་ང་རའི་བཙོན་ཁང་ནང་ལ་བསྡད་པའི་ལོ་རྒྱུས་དེ་འདྲའི་བཤད་ཡག་ལ་ཕར་ག་ས་ག་ལ་སྐྱེལ་བསྡད་དུས་ཨ་ནི་མི་ག་སུ་རེད་ཅིག་དྲི་བ་དེ་འདྲའི་སྐབས་ལ་ད་བོད་ཀྱི་ལོ་རྒྱུས་འདྲ་མིན་སྣ་ཚོགས་སྒང་ལ་དྲི་བ་མང་པོ་ཞིག་སླེབས་ཡོང་དུས་ཚང་མ་ལ་དེ་འདྲའི་ལན་རྒྱག་མེད་དུས་ཙམ་པ་ཨ་ནི་དངོས་གནས་ཏོག་ཙམ་དྲང་པོ་བཤད་ན་ངོ་ཚ་བོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་དེ་འདྲའི་ཐོག་ནས་སོ་སོ་གི་དེབ་བོད་ཀྱི་ལོ་རྒྱུས་མང་པོ་ཞིག་ལྟ་ཀློག་བྱས། ཨ་ནི་དེབ་ཟེར་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་སོ་སོ་རང་ཉིད་བོད་ནང་ལ་མིག་མཐོང་ལག་ཟིན་མྱངས་བསྡད་མཁན་ཞིག་དང་སྡུག་སྦྱོང་མནར་གཅོད་མྱངས་བསྡད་མཁན་ཞིག་ཡིན་དུས་ཙམ་པ་ད་དེ་འདྲའི་གི་འབད་བརྩོན་ཅིག་གི་ཐོག་ནས་སོ་སོ་གི་ད་དུས་ཚོད་སྐར་ཆ་གཅིག་འཕྲོ་བརླག་མ་བཏང་བྱས་ད་གཅིག་གི་ལོ་རྒྱུས་ཀློག་ཡ་རེད། བོད་ནང་གནས་ཚུལ་དེ་གས་ལ་ཡ་ཨ་ནི་ཕ་ནས་ཚུར་གནས་ཚུལ་ག་རེ་ག་རེ་བྱུང་བ་དེ་གས་གཅིག་ཡང་མ་ལུས་པ་ད་ཟིན་བྲིས་རྒྱག་ད་ཨ་ནི་ཚགས་པར་དེ་འདྲས་གཅིག་གི་དེ་འདྲས་ནང་ལོགས་བཏོན་བཞག་པ་དེ་གས་ཡང་དེ་ནས་ཚུར་ཨ་ནི་ལུང་དྲངས་ཡ་ད་དེ་འདྲས་བྱས་བྱས་ད་དུས་ཚོད་མི་གཅིག་གི་སོ་སོ་སྒེར་གྱི་ངོས་ནས་གཅིག་གི་དེ་འདྲས་སྒང་ལ་དུས་ཚོད་མང་ཆེ་ད་ད་ག་རང་སྒང་ལ་བཏང་བྱས་མི་ལོ་25་ད་རྒྱ་གར་ནང་སླེབས་འདི་འདྲས་ཡིན་དུས་ཙམ་པ་དེའི་སྒང་ལ་ཡ་དུས་ཚོད་ཆ་ཚང་དེའི་སྒང་ལ་བཏང་བྱས། ད་དེ་འདྲས་ཀྱི་དཔེ་དེབ་ཅིག་བྲིས་ཡིན་པའི་སྐབས་ལ་བོད་ནང་ལ་ཆ་བཞག་ན་སོ་སོ་རང་ཉིད་ཀྱི་ཕ་མ་ལ་ཡང་དཀའ་ངལ་མང་པོ་འཕྲད་ཀྱི་འདུག་སྟེ། ཡིན་ནའི་ད་དཀའ་གལ་ཆེ་ཤོས་དེ་ད་སྡུག་བསྔལ་བོད་མི་ས་ཡ་དྲུག་ལ་མྱངས་ཀྱི་འདུག་དེའི་དཀའ་ངལ་སངས་ཡག་ཅིག་དང་རྒྱ་མིས་ཕ་ནས་བོད་ནང་ལ་འདི་ག་ཚད་ཅིག་ཧམ་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱས། ད་ནང་བཞིན་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱས་མི་ཚད་འདི་འདྲས་རྫུན་བཟོ་ཞིག་བྲིས་ཡིན་དུས་དེ་འདྲས་ཅིག་ཐོག་སོ་སོ་སྒེར་གྱི་མི་གཅིག་གི་ཐོག་ནས་ད་དུས་ཚོད་ཆ་ཚང་འདིའི་སྒང་ལ་བཏང་བྱས་ད་ལྟ་བར་དུ་ཨ་ནི་ཡིག་ཐོག་ལ་དེ་འདྲས་ཅིག་བཞག་ཐུབ་སོང་ཅིག་འོ་དེ་ང་རས་ད་ཅིག་ཞུ་ཡ་ཡིན་ལ། སྐུ་ཞབས་ཀྱིས་ཡང་ད་དཔེ་དེབ་བྲིས་པ་འདི་ཚོའི་ནང་ནས་མི་མང་གིས་ཅིག་མི་མང་ཁྲོད་ལ་དོ་སྣང་ཆེ་ཤོས་དགའ་མོས་ཆེ་ཤོས་འགྲོ་རྒྱུག་ཆེ་ཤོས་བྱུང་སའི་ཅིག་བྱེད་སའི་ཡང་དཔེ་དེབ་གཉིས་གསུམ་གྱི་མིང་གསུངས་གནང་དང་། ད་དེ་ད་ལྟ་ད་གཙོ་ད་དེའི་ནང་ལོགས་ནས་ད་སྐད་གྲགས་ཆེ་ཤོས་དེ་ད་འཛམ་གླིང་འདི་གི་དམྱལ་བ་ཟེར་གི་ད་ད་ལྟ་དེབ་དེ་ང་རང་ལོ་རྒྱུས་དེ་ད་དེ་སྐད་གྲགས་ཆེ་ཤོས་རེད་བྱུང་བ་རེད། ག་རེ་ཟེར་ན་དེབ་དེ་ངས་1998ལོ་ལ་ཡ་བྲིས་པའི་ང་རང་ལོ་རྒྱུས་དེ་བྲིས་རྗེས་ད་དེའི་གི་ཨ་ནི་དེབ་དེ་པར་སྐྲུན་བྱེད་ཡག་ཐོག་ལ་ཡ་ཨ་ནི་ག་རེ་ཟེར་རེད། ཨ་མི་རི་ཀ་གི་ད་ལྟ་གཞས་བཏང་མཁན་སྐད་གྲགས་ཆེན་པོ་ཅིག་ད་ལྟ་རྡ་རམ་ས་ལ་བ་ཕྱིན་ནས་དེ་ཨིན་ཇི་ཐུག་ཨིན་ཇི་དེ་གི་ད་དེབ་དེ་པར་སྐྲུན་བྱེད་ཡག་ཐོག་ལ་ཡ་མོ་རང་རོགས་རམ་འཚོལ་ཡིན་ཞེས། ཨ་མི་རི་ཀ་གི་གཞས་བཏང་མཁན་སྐད་གྲགས་ཆེན་པོ་ད་ལྟ་REM་ཟེར་ཞིག་འདུག་REM་ཟེར་REM་གི་ཁོང་ཚོ་སྐད་གྲགས་ཆེན་པོ་འོ་ཁོང་ཚོ་གི་ད་རྒྱབ་སྐྱོར་བྱས་བྱས་ཨ་ནི་ད་དེ་ཁོང་ཚོས་རྒྱབ་སྐྱོར་བྱས་བྱུང་བྱས་བྱས་ཨ་ནི་ངས་དེ་དེབ་དེ་བསྐུར་ཏེ་གཅིག་བྲིས་ཡིན་པས། ད་ཕྱི་རྒྱལ་མང་པོ་ཞེ་པོ་ཅིག་དེ་དོ་སྣང་བྱས་ནས་ད་ལྟ་བར་དུ་དེབ་དེ་པར་སྐྲུན་30000་ཙམ་ཅིག་པར་སྐྲུན་བྱེད་ཐུབ་ཞུ་ཡ་ཡིན། ད་དེ་འདྲའི་གི་དེབ་དེ་ག་མང་ཆེ་རེད་ཅེ། ད་དེ་གི་ངའི་གི་དམིགས་ཡུལ་དེ་ཚོང་འབྲེལ་གྱི་ཆེད་དུ་རྩ་བ་ནས་མིན། ད་གཙོ་བོ་དེ་ད་རྒྱ་མི་གི་བོད་ནང་ལ་དེ་ག་ཚད་ཅིག་གི་གདུག་རྩུབ་སྲིད་ཇུས་ཀྱི་དེ་ག་ཚད་ཅིག་ལག་ལེན་བསྟར། བོད་ནང་ལ་དེ་ག་ཚད་ཅིག་ནང་ལ་བྱས། ད་ནང་བཞིན་འདི་གས་ཀྱི་གནས་ཚུལ་དེ་གས་ཨ་ནི་བོད་གཞུང་དང་དེ་བ་ཚོའི་གཞི་མེད་སྐྱོན་འཛུགས་དང་སྐུ་མདུན་ལ་ཡང་གཞི་མེད་སྐྱོན་འཛུགས་འདི་འདྲ་བྱས་འདུག་འདི་ལ་ཕར་གི་ད་ཅིག་གི་ལན་འདེབས་ཅིག་བྱེད་དགོས་དུས་ཙམ་པ་དེབ་དེ་གས་ད་གཙོ་བོ་དེ་ཨ་ནི་མོས་མ་ད་ཅིག་ག་སོ་རེད། ཕྱི་རྒྱལ་གཞུང་ཚབ་ཁག་ལ་ཡ་ད་དཔེར་ན་ཆ་བཞག་ན་ད་ལྟ་ངས་དེབ་འདི་བྲིས་པའི་བདེན་པ་ཟེར་གོ་ཡོད་ཟེར་དེབ་ཅིག་བོད་ནང་རང་ལུས་མེར་སྲེག་བཏང་མཁན་མི་50་ཐམ་པ་བསྟན་དུས་ཙམ་པ་འདིའི་དེབ་དེ་བྲིས་རྗེས་མི་ག་ལྡི་ལི་ལ་ཡ་གཞུང་ཚབ་70་ཙམ་ཅིག་ལ་ཡ་ཨ་ནི་དེབ་དེ་བཀྲམ་གར་འགྲོ་ཡིན། དེ་བཀྲམ་གར་འགྲོ་ནས་འདི་ལ་ཡ་ལན་རེ་དེ་ཨ་ནི་དངོས་གནས་རྦད་དེ་ནུས་པ་ཞེ་པོ་ཞིག་ཐོན། དེབ་དེ་ལན་དང་པོ་ཚུར་སུས་སླེབས་རེད་ཟེར་ན་ཁེ་ན་ཌ་གི་སྲིད་བློན་སི་ཊི་ཝིན་ཧ་ཝར་གྱི་ལན་གཅིག་སླེབས་སོང་། དེ་ནས་དབྱིན་ཇིའི་གི་རྒྱལ་སྲས་ཕུན་སི་ཆར་རེད། དབྱིན་ཇིའི་གྲོས་ཚོགས་ཚོགས་གཙོ་རེད། ནོར་ཝེ་གི་སྲིད་བློན་རེད། ནིའུ་ཛི་ལན་གི་སྲིད་བློན་རེད། ཨ་ནི་ཅེཀ་རི་པབ་ལིག་གི་སྲིད་བློན་རེད། སྲིད་བློན་ཚང་མ་བསྡོམས་ནས་ཧ་ལམ་སྲིད་བློན་20་ཙམ་ཅིག་གིས་ཁོ་རང་ཚོའི་ལས་ཤོག་ཁོ་རའི་སྒང་ལ་ཚུར་ལན་བརྒྱབ་བྱས་ཨ་ནི་འདི་འདྲས་ཀྱི་ཨ་ནི་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ད་དེ་གས་བཏོན་བཞག་པ་དེ་དེའི་གཞུག་ལ་ངས་ད་ལྟ་ག་སུ་རེད། བོད་པའི་སྙིང་སྟོབས་དྲག་པོས་ལེན་ཐུབ་མི་ཐུབ་ཟེར་གི་དབྱིན་ཇིའི་ཐོག་ལ་ཡ་རང་ལུས་མེར་སྲེག་བཏང་མཁན་མི་120་བཏང་པའི་སྐབས་ལ་དེ་གས་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་ངོ་མ་དེ་ད་བོད་ཀྱི་རྒྱལ་རབས་ལོ་རྒྱུས་ནས་མར་བྱས་དེ་ནས་མར་གི་པར་རིས་དེ་གས་བསྒྲིགས་བྱས་འོ་དེའི་ནང་དེ་ད་དེའི་དེབ་ཀྱི་ནང་ལོགས་ལ་ཡ་ཁོ་ཚོས་ཡི་གེ་གང་ཚུར་བཏང་བཞག་དང་ཡི་གེ་གང་བྲིས་བཞག་གི་གཙོ་བོ་དེ་དེའི་རྒྱབ་ལོགས་དེ་ཨ་ནི་འོ་དེ་ནང་ལ་ཡ་བཀོད་ཞུ། དེ་འདྲ་ཡིན་དུས་ཙམ་པ་ད་དེབ་དེའི་ནང་ནས་སྐད་གྲགས་ཆེ་ཤོས་དེ་འོ་དེ་ད་དར་གར་སོང་རེད། སྐུ་ཞབས། འཛམ་གླིང་སྟེང་གི་དམྱལ་བ་དང་འོ་དེ་བྱུང་སོང་། ངས་ད་ལྟ་མཚམས་དེ་ནས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་གཞུང་ཚབ་ལ་ཕུལ་ཡས་ཀྱི་དཔེ་དེབ་དེ་ག་རེ་ཆགས་ཀྱི་རེད་བས། རྒྱལ་ཁབ་ཁག་གི་སྲིད་བློན་དང་སྲིད་འཛིན་རྣམ་པ་ཚོ་གིས་སྐུ་ཞབས་ལ་ཡི་གེ་འབྱོར་བ་འདི་ཚོའི་ནང་ལ་ནང་དོན་གཙོ་བོ་འདྲ་བོ་ཅིག་ག་རེ་འཁོད་འདུག་ད་དཔེར་ན་ཆ་བཞག་ན་ད་ལྟ་ཁེ་ན་ཌ་གི་སྲིད་བློན་གྱིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཁོ་རང་གིས་ད་ལྟ་ཁྱེད་རང་ངའི་དེབ་དེ་གའི་ནང་ལོགས་ཀྱི་འདུག་བྱས་བལྟས་པ་ཡིན། ཨ་ནི་ཡི་གེ་དེ་བལྟས་པ་ཡིན། དེ་འདྲའི་དུས་ཚོད་ཁེ་ན་ཌ་གི་ཕྱི་སྲིད་ལས་ཁུངས་ལ་ཡ་ཨ་ནི་ད་ལྟ་དེབ་དེ་དང་ཨ་ནི་ཁྱེད་རང་གི་སྙན་ཞུ་དེ་ཕྱི་སྲིད་ལས་ཁུངས་སྤྲད་ཤོག་ད་ཕྱི་སྲིད་ལས་ཁུངས་ཀྱི་ཐོག་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་ཨ་ནི་ཡར་རྒྱས་བཏང་ཡག་དང་གཅིག་གི་རྒྱ་ནག་གཞུང་གི་ལ་ཡ་ཨ་ནི་གནོན་ཤུགས་སྤྲད་ཡག་གཅིག་གི་ཁེ་ན་ཌ་གི་ཕྱི་སྲིད་ལས་ཁུངས་ཐོག་ནས་དེ་འདྲས་བྱེད་ཀྱི་ཡིན་བྱས་ཡི་གེ་གཉིས་སླེབས་སོང་། ཡི་གེ་དང་པོ་དེ་ཁེ་ན་ཌ་གི་སྲིད་བློན་གྱིས་སླེབས་རེད། ཡི་གེ་གཉིས་པ་དེ་ཁེ་ན་ཌ་གི་ཕྱི་སྲིད་ལས་ཁུངས་ཁོ་རང་རང་ནས་ཨ་ནི་ཡི་གེ་རིང་པོ་ཞེ་པོ་ཞིག་བྲིས་ཤག་ད་བོད་གནད་དོན་ཐོག་ལ་དེ་འདྲས་བྱས་བྱས་ཡི་གེ་གཅིག་སླེབས་སོང་། ད་ནང་བཞིན་པ་ཨར་ལན་གྱི་སྲིད་བློན་གྱི་ཐོག་ནས་ཡི་གེ་གཅིག་སླེབས་སོང་། དེའི་ལས་ད་ག་ནང་བཞིན་བོད་ནང་ལོགས་ཡ་ཨ་ནི་གཅིག་གི་འགྲོ་བ་མིའི་ཐོབ་ཐང་མེད་པ་དང་རྒྱ་ནག་གཞུང་གིས་དེ་འདྲས་བྱེད་ཀྱི་ཡོད་དེབ་དེ་ད་ལྟ་ཁྱེད་རང་གི་དེབ་དེ་ནང་གི་པར་རིས་དེ་གས་མཐོང་དེ་འདྲས་ཀྱི་ཐོག་ནས་ཨ་ནི་དེ་དང་དེའི་ནང་གི་དེ་གས་ཨ་ནི་སྙན་ཞུ་དེ་གས་ལ་བལྟས་བྱས་ཨ་ནི་རྒྱ་ནག་གཞུང་ལ་ཕར་གནོན་ཤུགས་སྤྲད་ཡ་རེད། ད་ནང་བཞིན་ཅེཀ་རི་པབ་ལིག་སྲིད་བློན་ནས་དེ་འདྲས་གཅིག་གི་ཨ་ནི་རྒྱ་ནག་གཞུང་ལ་ཡ་ཨ་ནི་ཕྱི་སྲིད་ལས་ཁུངས་བརྒྱུད་གནོན་ཤུགས་སྤྲད་ཡ་དེ་འདྲས་བྱེད་ཡིན་ཟེར། ཨ་ནི་ཡང་སུའི་ཌེན་དང་ནོར་ཝེ་གི་སྲིད་བློན་དེ་ཚོས་ད་ཡི་གེ་སླེབས་ཁོ་རང་ཚོའི་ལས་ཤོག་སྒང་སླེབས་ཤག་སྟེ་དེ་སླེབས་སོང་། ཨ་ནི་གཅིག་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དེ་གས་ད་ང་ཚོས་ཧ་གོ་གི་ཡོད། ད་དེབ་དེའི་ནང་ལོགས་ལ་པར་རིས་དེ་གས་ཐོག་ནས་འགྲེལ་བཤད་མང་པོ་རྒྱག་གི་འདུག་བྱས་བྱས་ཁོ་རང་ཚོ་གི་ཡི་གེ་དེ་འདྲས་རེད། ད་ཡི་གེ་20་ཙམ་ཚུར་སླེབས་རེད་ང་ལ། སྐུ་ཞབས་ཀྱིས་དཔེ་དེབ་བྲིས་པ་གསར་ཤོས་དེ་བོད་བོད་ཡུལ་ན་སྐྱིད་རྒྱ་རྒྱ་ཡུལ་ན་སྐྱིད་ཞེས་པ་དེ་ཆགས་ཀྱི་འདུག་ད་དཔེ་དེབ་ཀྱི་ངོ་གདོང་ལ་བལྟས་པ་ཡིན་ན་དེ་སྔ་59་གི་གོང་ལ་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཁུངས་སྐྱེལ་བྱས་ཡིན་པའི་གི་རྣམ་པ་འདྲ་བོ་ཅིག་འདུག་འདི་འདྲ་འདྲ་བོ་ཅིག་ཆགས་ཀྱི་རེད་པས། ལགས་རེད་ལགས། ད་འདི་བྱེད་དུས་དེ་སྔར་བོད་དེ་རང་བཙན་གྱི་རྒྱལ་ཁབ་ཡིན་པའི་ཅིག་ཡིག་ཆ་དང་ཨ་ནི་དཔེ་དེབ། དུས་དེབ། ཨ་ནི་ད་གང་ལྟར་འདི་འདྲའི་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ། སྐུ་ཞབས་ཀྱིས་ཅིག་དེ་སྔ་བོད་དེ་རང་བཙན་ཡིན་པའི་གི་ཁུངས་སྐྱེལ་དཔང་རྟགས་བྱེད་ཀྱི་དཔེ་དེབ་ཅིག་བྲིས་དགོས་ཡས་ཀྱི་ཅིག་གནད་འགག་དང་གནས་སྟངས་དེ་ག་འདྲ་ཞིག་བྱུང་རེད། ད་ཅིག་གི་ག་རེ་ཟེར་རེད་ཟེར་ན་རྒྱ་ནག་གཞུང་གིས་ཨ་ནི་ད་བོད་ཀྱི་ལོ་རྒྱུས་ལ་ཡ་འཁྱོག་བཤད་ཀྱིས་ཨ་ནི་ད་རྒྱབ་བཤད་དཀར་པོ་ཟེར་ཡག་གི་དེབ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བཏོན་ཡོང་གི་ཡོད་རེད། ད་ནང་བཞིན་པ་ཨ་ནི་རྒྱ་མིས་ཧམ་བཤད་བྱས་བྱས་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཟེར་བ་འདི་ད་ལྷ་ས་ནས་འདིའི་ནང་ལོགས་ལ་ཡ་བོད་གསར་རྙིང་གཉིས་ཀྱི་བསྡུར་བ་ཟེར་ཡག་རོ་མོ། ཨ་ནི་ད་ནང་བཞིན་པ་ད་དེ་ནས་མ་ཨ་ནི་ད་ལྟ་སྐུ་ངོ་ཞྭ་སྒབ་པས་ཀྱི་ཨ་ནི་རྩོམ་སྒྲིག་བྱས་བཞག་པའི་གི་ད་ད་ལྟ་བོད་ཀྱི་སྲིད་དོན་རྒྱལ་རབས། ད་ནང་བཞིན་པ་ད་ལྟ་ཧོ་ལན་གྱི་ཁྲིམས་དོན་མཁས་པ་པ་རག་སི་ཁོ་རང་གིས་བྲིས་བཞག་བོད་ཀྱི་གནས་བབ་ཟེར་ཡག་དེ་ཚོ་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་དགག་ལན་གྱི་དགག་པ་བརྒྱབ་ནས་ད་བོད་ཀྱི་གུས་བབ་ཟེར་དེབ་མཐུག་པོ་ཞེ་པོ་ཅིག་གཉིས་བཏོན་བྱས། ངས་ཁ་སང་ས་ར་ལ་ཟླ་ཉིན་ལོ་གཉིས་སྔོན་ནས་ངས་དེབ་དེ་ཀློག་པ་ཡིན། ད་དེ་འདྲའི་སྐུ་ངོ་ཞྭ་སྒབ་ལགས་ཨ་ནི་དེ་གི་དེབ་དེ་རྦད་དེ་འཁྱོག་བོད་དེ་ཁ་བྲལ་བཏང་ཡག་གི་བྱ་ངན་སྤེལ་བ་དེ་རྦད་དེ་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པ་ཟེར་ཡག་འདྲ་གི་ཨ་ནི་དེ་འདྲ་མང་པོ་རབ་དང་རིམ་པ་མང་པོ་ཞིག་འདི་བཏོན་བཞག་དེབ་གཉིས། ད་ནང་བཞིན་ཀྲུང་གོའི་བོད་ལྗོངས་ཟེར་ཡག་རོ་མོ་དེ་འདྲའི་གི་རྒྱ་མི་གི་དུས་དེབ་དེ་ཚོའི་ནང་ལ་ཧམ་བཤད་བྱས། ད་ནང་བཞིན་པ་ད་ཟླ་ཉིན་བོད་ཀྱི་གསང་སྒྲུང་ཟེར་གི་ལྟད་མོ་ཅིག་བཟོས་ཡོད་རེད། ད་ནང་བཞིན་པ་ད་ཁ་སང་ཉེ་དུས་ད་ཞྭ་སྒབ་པའི་རྩིས་དཔོན་ཞྭ་སྒབ་པའི་གི་ད་ག་སོ་རེད། པཱ་སི་པོར་ཊི་ད་ལྟ་ཕྱི་རྒྱལ་ལ་ཡ་ཕྱི་སྐྱོད་ལག་འཁྱེར་དེ་ལ་ཡ་ཨ་ནི་འཁྱོག་བཤད་བྱས་པའི་གི་བོད་དེ་ཀྲུང་གོའི་མངའ་ཁོངས་བསྙོན་མེད་ཟེར་ཡག་གི་ཨ་ནི་ཁ་སང་ལྟད་མོ་ཅིག་ལོ་གསར་གནམ་གང་དགོང་དག་དེ་འདྲ་བྱས་བསྟན་ཡོང་གི་འདུག་དེ་འདྲ་ཅིག་བསྟན་ཡོང་དུས་ད་དེ་ཚོའི་ནང་ལོགས་ཀྱི་ཡིག་ཆ་བོད་ཀྱི་ད་དེ་སྔོན་གྱི་པར་རིས་དེ་ཚོ་ཚང་མ་ལོ་ལོ་རྒྱུས་ལ་ཡ་འཁྱོག་བཤད་དང་རྫུན་བཟོ་ལུང་པ་གང་ཅིག་ཧ་ལས་དགོས་པའི་དེ་འདྲ་ཅིག་བྱས་ཡོང་དུས་ད་དེ་གྱད་ལ་ཡ་སོ་སོ་རང་ཉིད་ལོ་རྒྱུས་མཁས་པ་དེ་འདྲ་ད་ཅིག་གི་གང་ཡང་མེད་རེད། དེ་ཡིན་ན་ད་དེབ་མང་པོ་ཞིག་ལྟ་ཀློག་བྱས། ད་བོད་ཀྱི་རྒྱལ་རབས་དཔེར་ན་ཆ་བཞག་སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས། ངོ་ཡོད་ཀྱི་ཡོད་དེ་ངོ་གི་མི་མང་། ད་ནང་བཞིན་བོད་ཀྱི་གནས་བབ། ད་ནང་བཞིན་བོད་རང་ནས་བཏོན་བཞག་ལོ་རྒྱུས་གཡུ་ཡི་ཕྲེང་བ་ཟེར་ཡག་དེ་ཚོ་ད་དེབ་མང་པོ་ཞེ་པོ་ཅིག་ཀློག་བྱས། དེ་འདྲའི་ནང་ལོགས་ནས་ད་གནས་ཚུལ་ཧ་གོ་བ་དེ་གྱད་ད་དེའི་ནང་ལོགས་ནས་སོ་སོའི་ངོས་ནས་ད་མཐོང་བ་མཐོང་ཚུལ་རེ་རེ་ཡོད་རེད། མི་སོ་སོའི་དེབ་རེ་རེ་ཀློག་དུས་ཙམ་པ་ཚོར་སྣང་རེ་རེ་ཡོང་གི་ཡོད་རེད། གནད་འགག་ཆེན་པོ་རེ་རེ་མཐོང་བསྡད་དུས་དེའི་གནད་འགག་ཆེ་དེ་གྱད་ད་ཚུར་བཏོན་བྱས། དེ་ནས་ད་བོད་བོད་ཡུལ་ནས་སྐྱེས། རྒྱ་རྒྱ་ཡུལ་ནས་སྐྱེས་ཟེར་ཡག་གི་དེབ་དེ་ངས་ཁ་སང་ཉེ་དུས་ད་ཟླ་བ་གཉིས་ཙམ་ཞིག་པར་སྐྲུན་བྱས་དེ་འགྲོ་གི་ཡོད། དེ་གི་མིང་དེ་ང་རང་གིས་བཏགས་བཞག་པ་རྩ་བ་ཉིད་ནས་མ་རེད། དེ་གསར་པ། འདི་ག་རེ་ཟེར་ན་1821ལོ་ལ་རྒྱ་ནག་གི་རྒྱལ་པོ་མན་ཙུང་དང་བོད་ཀྱི་རྒྱལ་པོ་ཁྲི་རལ་པ་ཅན་གྱིས་ཨ་ནི་དམག་ལོ་མང་བརྒྱབ་ནས་མཐའ་མ་དམག་མཚམས་བཞག་ནས་དེའི་གི་རྡོ་རིང་གི་ངོ་གདོང་ལ་ཡ་ཨ་ནི་བོད་བོད་ཡུལ་ནས་སྐྱེས། རྒྱ་རྒྱ་ཡུལ་ནས་སྐྱེས། ཤར་ཕྱོགས་ཐམས་ཅད་རྒྱ་ཆེན་པོའི་ཡུལ་དང་ནུབ་ཕྱོགས་ཐམས་ཅད་ཡང་དག་པའི་བོད་ཆེན་པོའི་ཡུལ་བྱས་ལོ་རྒྱུས་ཀྱི་ཁ་གསལ་པོ་ཞེ་པོ་ཅིག་ཡོད་བསྡད་པའི་གི་དངོས་ཡོད་གནས་ཚུལ་ག་རེ་ཡིན་བསྡད་དེ་ཨ་ནི་བོད་དེ་རྒྱ་ནག་ཆ་ཤས་མ་ཡིན་པ། ཨ་ནི་དེ་གི་མིང་ཁོ་རང་བོད་བོད་ཡུལ་ནས་སྐྱེས། རྒྱ་རྒྱ་ཡུལ་ནས་སྐྱེས་བྱས་འདུག་བྱས་བཏགས་ཞུ་ཞེས་འོ་དེ་ཡིན། དཔེ་དེབ་གསར་བ་ཧ་ད་བོད་བོད་ཡུལ་ནས་སྐྱེས། རྒྱ་རྒྱ་ཡུལ་ནས་སྐྱེས་ཞེས་པ་དེ་གཅིག་མི་མང་གི་ཁྲོད་ལ་དྲིལ་བསྒྲགས་གནང་ག་ཕེབས་ཀྱི་འདུག་དཔེར་ན་སློབ་གྲྭ་ཁག་ནང་ལོགས་ལ་ཕེབས་ནས་དཔེ་དེབ་དེའི་སྐོར་ལ་གཏམ་བཤད་གནང་ཡས་འགྲེལ་བཤད་རྒྱབ་ཡས་དེ་འདྲས་ཞིག་གནང་གི་འདུག་དེ་ག་ནང་བཞིན་ད་མཐོ་རིམ་སློབ་གཉེར་ཁང་དང་ས་གནས་མང་པོ་ལ་དཔེ་དེབ་དེ་དྲིལ་བསྒྲགས་ཀྱི་ཆེད་དུ་སྐོར་སྐྱོད་ཅིག་གནང་གི་ཡོད་པའི་རྣམ་པ་ཅིག་དོ་སྣང་བྱུང་སོང་། བྱེད་དུས་ཙམ་པ་མི་མང་གིས་ཡང་ཅིག་དཔེ་དེབ་དེ་ལ་དང་ལེན་བྱེད་ཕྱོགས་དང་དོ་སྣང་འདྲ་བོ་ཅིག་ག་འདྲས་འདྲ་བོ་ཅིག་ཐོབ་ཀྱི་འདུག་གས། ཁ་སང་ཉེ་དུས་དེབ་དེ་པར་སྐྲུན་བྱས་ཚར་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདུག་བྱས་དེབ་དེ་པར་ཕུད་དེ་སྐུ་མདུན་ལ་ཕུལ་ཡོད། སྐུ་མདུན་ནས་རྦད་དེ་ཞེ་དྲག་མཉེས་པོ་བྱུང་སོང་། དེབ་དེ་ད་དེ་དེབ་དེ་ཡག་པོ་ཞེ་དྲག་བྱུང་ཤག་ང་དུས་ཚོད་བྱུང་སོང་ན་རང་གི་དེབ་དེ་ཆ་ཚང་མགོ་ནས་ཞུ་དགོས་འདུག་འདུག་བྱས་མ་ཟེར་གྱི་ཡིན་བྱས་སྐུ་མདུན་གྱིས་འདི་འདྲ་བྱས་བཀའ་གནང་སོང་། ད་ནང་བཞིན་པ་ཁ་སང་རང་ད་ཁ་སང་ཚེས་པ་1ལ་རེད། སྤྱི་ཟླ་10པའི་ཚེས་པ་1ལ་ད་ལྟ་སྐུ་ངོ་རྒྱ་ལོ་དོན་གྲུབ་དེ་རྡ་རམ་ས་ལ་ཕེབས་ཤག་སྐུ་ངོ་བཅར་བྱས་སྐུ་ངོ་ཕེབས་དུས་སྐུ་ངོ་ཞེ་དྲག་ཞེ་དྲག་མཉེས་པོ་བྱུང་བྱས། ད་དངོས་གནས་ཁྱེད་རང་མི་གཅིག་གིས་དྲ་བ་དྲ་རྒྱ་ཅིག་རེད། མི་གཅིག་གིས་དཀའ་ལས་འདི་འདྲ་རྒྱབ། པར་གཏུབ་ན་འདི་རུ་གུ་བཏུལ་བྱས་འདི་འདྲ་ཅིག་དཀའ་ལས་རྒྱབ། འདི་ཞེ་དྲག་ཡག་པོ་བྱུང་ཤག་ཅེས་གསུངས་སོང་། ད་དེ་འདྲ་བྱས་དེབ་དེ་མར་བཏང་ཡིན་དུས་དེབ་དེ་ད་ཁ་སང་ང་ད་ལྟ་མ་སུ་རི་དང་ཨ་ནི་ད་ནང་བཞིན་པ་ས་ལུ་ཁུལ། ཨ་ནི་ད་ནང་བཞིན་པ་སྤོན་ཊ་གཞིས་ཆགས་ཀྱི་སློབ་གྲྭ། སྤོན་ཊ་སློབ་གྲྭ་དེ་གྱད་ལ་ཡར་འགྲོ་ནས་ད་ག་འདྲ་ང་ཚོའི་གི་བོད་ཀྱི་ལོ་རྒྱུས་དེ་མི་ཐོག་གསར་པ་རྩིས་སྤྲད་ཟེར་ཡག་དེ་སྐད་ཆ་སྟོང་པ་གཅིག་གཅིག་བཤད་བྱས་རྩིས་སྤྲད་ཐུབ་ཡག་མེད་པ་དེ་གསལ་པོ་ཞེ་དྲག་རེད། ད་ཡིག་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་གང་ཡོད་པའི་པར་རིས་དེ་གྱད་ཆ་ཚང་ཚུར་ཕྱོགས་སྒྲིག་བྱས། ཧ་ལམ་པར་200མན་ཙམ་ཕྱོགས་སྒྲིག་བྱས་ཞུ། དེའི་ནང་ལ་དེ་འདྲ་ཡིན་དུས་ཙམ་པ་མི་ད་སྤུ་གུ་དེ་ཚོ་ལ་ཡ་དེབ་དེ་འདུག་བྱས་ལམ་སང་དཔེ་མཛོད་ཁང་ལ་སྤྲད་བཞག་ནས་ད་ད་ན་ཅི་ཅི་བྱེད་ཀྱི་མི་འདུག་དེ་འདྲ་ཡིན་དུས་ཙམ་པ་ད་སོ་སོ་རང་དངོས་སུ་འགྲོ་ནས་མཐའ་མ་ཡང་ན་མཚམས་རེ་ཁོང་ཚོའི་འདུ་བ་སྐད་ཆ་བཤད་ཡག་ས་ལུ་ཁུལ་སློབ་གྲྭ་དེ་ཚོའི་དམིགས་བསལ་གྱི་སྐད་ཆ་བཤད་ཡག་གོ་སྐབས་སྤྲད། མང་པོ་ཅིག་གིས་ད་ང་ངོ་ཤེས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་མཚམས་རེ་ཞོགས་ཀས་རྒྱལ་གླུའི་སྒང་ལ་དེ་འདྲ་སྤྲད་དུས། ད་ཁ་སང་དེབ་དེ་བཏོན་བྱས་དངོས་སུ་བཏོན་དུས་ཙམ་པ་ད་མར་སྤུ་གུ་དེ་ཚོས་ལྟ་དུས་ཙམ་པ་སྤུ་གུ་ཚོ་ཚང་མ་ལོ་མི་མང་པོ་ཅིག་གིས་ལབ་དེ་ནང་ལ་པར་མཐོང་མ་མྱོང་མང་པོ་ཞེ་པོ་ཅིག་འདུག་ཨ་ནི་དངོས་གནས་དེ་དེབ་དེ་ཞེ་དྲག་ཡག་པོ་འདུག་ད་དེ་རྦད་དེ་ཅིག་གིས་ག་ལེར་དབྱིན་ཇིའི་ཐོག་ལ་བསྒྱུར་ཐུབ་ནི་དེ་ཞེ་དྲག་ཡག་པོ་འདུག་བྱས་དེབ་དེ་ལ་ཡ་མི་མང་པོ་ཅིག་གིས་ད་བསྟོད་བསྔགས་ ཞེ་པོ་ཅིག་ཐོབ་བྱུང་ལ་དེབ་དེ་ལ། ད་གོང་ལ་གསུངས་རེད། ཅིག་དབྱིན་ཇིའི་ཐོག་ལ་ཕབ་བསྒྱུར་བྱས་པ་ཡིན་ན་ཡག་པོ་འདུག་གསུང་མཁན་ནི་རེད་ཡོང་གི་འདུག་གསུངས་རེད། དེ་བྱེད་དུས་ཙམ་པ་མ་འོངས་པ་ལ་བོད་བོད་ཡུལ་ནས་སྐྱེས་རྒྱ་རྒྱ་ཡུལ་ནས་སྐྱེས་ཞེས་པའི་དཔེ་དེབ་གསར་བ་དེ་དབྱིན་ཇི་གཙོས་པའི་ད་ཅིག་གི་རྒྱ་ཡིག་ལ་སོགས་པའི་སྐད་ཡིག་གཞན་པ་ལ་བསྒྱུར་ཡས་ཀྱི་འཆར་གཞི་དང་དགོངས་པ་དེ་འདྲ་བཞེས་ཀྱི་ཡོད་པས། འོ་ད་དེ་ང་ངེས་པར་དུ་དེ་དང་པོ་དབྱིན་ཇིའི་ཐོག་ལ་བསྒྱུར་དགོས་བསམ་སོང་། ག་རེ་ཟེར་ན། ད་ལྟ་ཁ་སང་རྒྱ་ནག་གི་རྒྱབ་ཤ་དཀར་པོ་ཟེར་ཡིག་ཆ་ཞིག་བཏོན་ཡོད་རེད། དེའི་ནང་ལོགས་ལ་ཡ་སྔོན་མ་ད་བོད་ཀྱི་ད་རྒྱལ་རབས་མ་ཆགས་པའི་སྔོན་ལ་གདོད་མའི་མི་རིགས་ཀྱི་ད་རྫ་ཆས་ཀྱི་དུས་རབས་ཟེར་རྡོ་ཆས་ཀྱི་དུས་རབས་ཟེར་ཅིག་ད་ཅིག་རྒྱ་མི་གི་ཅིག་གི་དུས་ཚོད་ལ་ལོ་རྒྱུས་ལ་འཁྱོག་བཤད་ཅིག་རྒྱབ་ཤ་དཀར་པོའི་ནང་ལོགས་ལ་ཡ་དེ་ཀྲུང་གོའི་གདོད་མའི་མི་རིགས་ཟེར་ཡ་དེ་བཤད་དེ། ཀྲུང་གོ་ཟེར་གྱི་མིང་དེ་ཐ་སྙད་ཁོ་རང་བྱུང་ནས་ཞེ་དྲག་ཁོ་རང་འགྲོ་གི་ཡོད་མ་རེད། དཔེར་ན་ཆ་བཞག་ན་བོད་ཀྱི་རྒྱལ་དར་དེ་ཆ་བཞག་ན་1934ལོ་ལ་ཡ་ཨ་ནི། National Geographic ཟེར་དུས་དེབ་སྐད་གྲགས་ཆེ་ཤོས་དེ་ནང་ལ་བཀོད་ཡོད། དེ་མིན་རྒྱ་མིའི་རྒྱལ་དར་སྐོར་དེ་ནང་ལ་བཀོད་ཡོད་མ་རེད། བོད་ཀྱི་རྒྱལ་དར་འདི་ནང་ལ་བཀོད་ཡོད་དུས་འདི་ང་ཚོ་རླབས་ཆེན་གྱི་གཟི་བརྗིད་ད་འདི་ཅིག་རེད། སྤོབས་པ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ད་དེའི་གི་རྫ་ཆས་ཀྱི་སྐབས་ཀྱི་ད་རྡོ་ཆས་སྐབས་ཀྱི་པར་10ཅིག་ཁ་སང་ང་ལག་པར་ཐེབས་སོང་། དེ་གི་ཆབ་མདོ་ནས་ཐོན། ད་འདི་གས་ལ་རྒྱ་ནག་གཞུང་གི་ལོ་རྒྱུས་ལ་འཁྱོག་བཤད་བྱས་བཞག་པ་འདི་གས་ཡང་ཕར་གསལ་བཤད་བྱས་པར་གྱི་སྡེ་ཚན་གསར་པ་ཅིག་བོད་པའི་གདོད་མའི་མི་རིགས་ཟེར་ཅིག་གསལ་པོ་བཟོས་བྱས་དེ་གི་ད་ཟླ་ཉིན་ཁ་ལི་ཕོར་ནི་ཡ་ནས་གནའ་རྫས་རྟོག་ཞིབ་བྱེད་མཁན་ཚོས་ཀྱི་ཨ་ནི་ཨུ་རུ་སུ་དུ་བ་ཕྱིན་ནས་མིའི་སེན་མོ་ཞིག་དང་རུས་ཁོག་ཅིག་རྙེད་བྱས་འདི་ལ་བརྟག་དཔྱད་ཞིབ་འཇུག་བྱེད་པའི་སྐབས་ལ་ཨ་ནི་ལོ་50000སྔོན་ལ་མི་རྒྱུད་ཆད་བཞག་བོད་པ་དེ་ཡིན་པའི་དུས་བབ་ཚགས་པར་ནང་ཐོན་སོང་། ཚགས་པར་ནང་ལ་གང་ཐོན་བཞག་པ་འདི་གས་ངའི་ལག་པར་ལམ་སང་འདི་གལ་ཆེན་པོ་བྱས་བྱས་འདི་ཉར་བྱས་ད་དེ་གི་ལུང་དྲངས་བྱས་བོད་རྒྱ་མི་ལ་ཡ་ཁྲག་ལ་བརྟག་དཔྱད་བྱས། བོད་པ་ཁྲག་བརྟག་དཔྱད་བྱས་དུས་བོད་པ་དེ་བོད་པ་དང་རྒྱ་མི་དེ་མི་བུ་ཁོ་རང་ལོགས་ཀ་ཡིན་པ་ཅིག་གིས་ཨ་ནི་མཐའ་མའི་སྡོམ་ཚིག་དེ་འདི་འདྲ་ཞིག་བརྒྱབ་བྱས་ཟླ་ཉིན་ཚགས་པར་ནང་ཐོན་སོང་། འདི་གས་ད་ལྟ་ངས་ཉར་དུས་འདི་འདྲ་འདུག་དེའི་གི་པར་རིས་འདི་གས་འོག་ལ་ཡ་ཨ་ནི་འདི་ཚོ་ལུང་ཡན་ཆད་ནས་དྲངས་བྱས་གང་ལྟར་བོད་དེ་ལོ་རྒྱུས་ཐོག་ལ་རྒྱ་ནག་ཆ་ཤས་མ་ཡིན་པ་བོད་དེ་དེ་ཀྲུང་གོའི་གདོད་མའི་མི་རིགས་ཡིན་པ་ག་ས་བོད་པའི་གདོད་མའི་མི་རིགས་ཡིན་པ་བ་འདི་གཅིག་ནོར་སོང་། འོ་དེ་ཕར་བཟོ་བཅོས་རྒྱག་ན་དང་འོ་དེ་བོད་པའི་གདོད་མའི་མི་རིགས་ཡིན་པ་ངས་གསལ་པོ་བཟོས་བྱས་ད་གང་ལྟར་འདི་སྡེ་ཚན་གསར་པ་བཅུག་བྱས་ངེས་པར་དུ་དབྱིན་ཇིའི་སྐད་ནང་ལ་བསྒྱུར་བྱས་ཨ་ནི་ག་རེ་ཟེར་རེད་མི་གས། ད་ལྟ་དེ་གི་ཧར་ཝརཌ་ཡུ་ནི་ཝར་སི་ཊི་རེད། ཨ་ནི་མཐོ་རིམ་སློབ་གྲྭ་རེད། ད་ནང་བཞིན་ཨོག་སི་ཕོར་འཛམ་གླིང་གི་སློབ་གྲྭ་སྐད་གྲགས་ཆེ་རེ་ཆེ་ས་ད་ཡོངས་རྫོགས་ནང་ལ་ང་དེ་བཀྲམ་ཐུབ་པ་ཅིག་ད་གང་ལྟར་ང་བྱེད་པོ་དེ་གི་འདི་ཚོའི་ནང་ལོགས་ལ་བཞག་ཐུབ་ཡག་གི་ང་འབད་བརྩོན་མཐའ་གཅིག་ཏུ་བྱེད་ཡག་ཡིན་ཞེས་ཞུ་ཡག་ཡིན། དེ་དེབ་དེ་དབྱིན་ཇིའི་ཐོག་ལ་བཏོན་ནས། རེད། སྐུ་ཞབས་ད་སྐུ་ཞབས་ཀྱི་དཔེ་དེབ་བྲིས་པ་འདོན་སྤེལ་གནང་བ་གསར་ཤོས་དེ་བོད་བོད་ཡུལ་ནས་སྐྱེས་རྒྱ་རྒྱ་ཡུལ་ནས་སྐྱེས་ཞེས་པ་ད་སྐུ་ཞབས་ཀྱིས་ངོ་སྤྲོད་གནང་བ་དེ་ཆགས་ཀྱི་ཡོད་རེད། མ་འོངས་པའི་ཅིག་གི་ད་སྐུ་ཞབས་ཀྱི་མ་འོངས་པ་ཟེར་ནས་ད་སྐུ་ཞབས་ཀྱི་དཔེ་དེབ་རྗེས་མ་དེ་བརྗོད་གཞི་དང་གནད་དོན་ག་རེ་ཐོག་ལ་བྲིས་ཡས་ཀྱི་འཆར་གཞི་ཡོད་ན། ཅིག་གི་དཔེ་དེབ་རྗེས་མ་དེ་ག་རེ་ཐོག་ལ་བྲིས་ཡས་ཐད་ལ་སྐུ་ཞབས་ཀྱིས་ད་ལྟ་ནས་དགོངས་པ་བཞེས་གྲུབ་ཡོད་ན་ག་འདྲ་ཡིན་ན། ད་ང་ངེས་པར་དུ་དེབ་ཅིག་བྲིས་དགོས་བསམ་སོང་། ད་འདི་དེབ་དེ་མ་བྲིས་ཐབས་མེད་རེད་ཆགས་ཀྱི་འདུག་ག་རེ་ཟེར་ན། དངོས་འབྲེལ་དྲང་འབྲེལ་རྦད་དེ་བོད་དེ་ད་ཅིག་གི་ལོ་རྒྱུས་ཀྱི་ཐོག་ནས་ཆ་བཞག་ནས་འདྲ། ག་རེའི་ཐོག་ནས་ཆ་བཞག་ནས། རྒྱ་གར་རྒྱལ་ཁབ་འདི་དཔེ་མ་སྲིད་པའི་ང་ཚོ་བོད་པ་ལ་ཡང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། བླ་ན་མ་མཆིས་པའི་བཀའ་དྲིན་ཆེན་པོ་ཅིག་ཡིན་བསྡད་དུས། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་བོད་དང་རྒྱ་ནག་ག་ས་བོད་དང་རྒྱ་གར་གྱི་འབྲེལ་བའི་གི་ཐོག་ནས་ཨ་ནི། དུས་རབས་བདུན་པའི་ནང་ནས་བོད་ཀྱི་བཙན་པོ་སྲོང་བཙན་སྒམ་པོས་ཨ་ནི་ཐོན་མི་སམ་བྷོ་ཊ་ག་སུ་རེད་རྒྱ་གར་ལ་ཡ་ཨ་ནི་ཡི་གེ་སྦྱང་ག་བཏང་ཅང་ཨ་ནི་སྐབས་དེ་དུས་ཡང་ང་ཚོ་ཞང་ཞུང་གི་ཡི་གེ་འདུག་བོད་པ་ཡི་གེ་རྩ་བ་ཉིད་ནས་མེད་འདྲ་རེད་མི་འདུག་སྐབས་དུས་ཡི་གེ་འདུག་དེ་ཡིན་ན་ཡི་གེ་དེ་སྤྱི་ལ་ཁྱབ་ཀྱི་མེད་དུས་བོད་ཀྱི་བཙན་པོ་སྲོང་བཙན་སྒམ་པོས་ཨ་ནི་ཞང་ཞུང་གི་དབང་དུ་བསྡུས་བྱས་དེ་ནས་བོད་ཀྱི་གཅིག་གྱུར་རྒྱལ་ཁབ་བཙུགས་བྱས་བོད་སྤྱི་ལ་ཁྱབ་པའི་ཡི་གེ་དེ་ད་དུས་རབས་བདུན་པའི་ནང་ནས་བོད་ཀྱི་བཙན་པོ་སྲོང་བཙན་སྒམ་པོས་ཐོན་མི་སམ་བྷོ་ཊ་རྒྱ་གར་གུཔྟའི་ཡི་གེ་དང་ལེགས་སྦྱར་གྱི་སྐད་ནས་ཨ་ནི་ཡི་གེ་ད་ལྟའི་ཡི་གེ་དེ་ད་བོད་སྤྱི་ལ་ཁྱབ་པའི་ཡི་གེ་ཅིག་བཟོས་རེད། ད་ག་ནང་བཞིན་པ་དུས་རབས་བརྒྱད་པའི་ནང་ལ་བོད་ཀྱི་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་བོད་ཀྱི་ནང་ཆོས་དེ་སྐབས་དེ་དུས་སྲོང་བཙན་སྒམ་པོའི་དུས་དེ་ཡིན་ན་ལས་དར་ཁྱབ་ཤུགས་ཆེ་ཤོས་དེ་ད་ཁྲི་སྲོང་ལྡེ་བཙན་སྐབས་ལ་ཡང་བྱུང་བཞག་དུས་དེའི་སྐབས་ཀྱི་འབྲེལ་བ། ད་ངས་བཤད་1910ལོ་ལ་རྒྱ་ནག་གིས་ལི་ཅུན་གྱིས་བོད་ལ་བཙན་འཛུལ་བྱས་བྱས་བོད་མི་100000དམར་གསོད་བཏང་། མཐའ་མ་དེ་རྒྱལ་བ་སྐུ་ཕྲེང་13པ་ཨ་ནི་ཡལ་ཡུལ་དུ་བཙན་བྱོལ་ལོ་2རྒྱ་གར་ལ་ད་ཀ་ལོན་སྦུག་དང་ཀ་ལི་ཀ་ཏ་ལ་སོགས་པ་ཨ་ནི་དེ་ཚོའི་ནང་བཞུགས་དགོས་བྱུང་བ། ད་ད་ག་ནང་བཞིན་པ་ཨ་ནི་རྒྱལ་བ་སྐུ་ཕྲེང་14པས་གཙོས་པའི་ད་བོད་མི་100000ལྷག་ཙམ་1959ལོའི་སྤྱི་ཟླ་3པའི་ཚེས་པ་17ལ་ཡ་ཨ་ནི་བཙན་བྱོལ་ལ་ཡ་ཕེབས་པའི་གི་ད་བརྒྱུད་རིམ་འདི་གའི་ཆ་ཚང་གཅིག་གི་སྡེ་ཚན་ཁག་ཡི་གེའི་ཐོག་ནས་སྡེ་ཚན་ཁག་གཉིས་དང་ཡི་གེའི་ཐོག་ནས་སྡེ་ཚན་ཁག་བཞི་ཙམ་ཅིག་འདུག་བྱས་བཀོད། ད་ག་ནང་བཞིན་གྱི་པར་རིས་ཐོག་ནས་སྡེ་ཚན་བཟོས་བྱས་གང་ལྟར་འདི་གའི་ཚང་མ་ལོ་ཨ་ནི་གཅིག་གི་པར་རིས་ཁོ་རང་ད་རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་སྲིད་བློན་ནེ་རུ་ནས་བྱས་ད་ལཱལ་བྷ་དུར་ཤཱ་སྟྲི་ནས་དུས་ད་ལྟ་བར་དུ་རྒྱ་གར་གྱི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སྲིད་བློན། ཨ་ནི་སྲིད་འཛིན། ད་ནང་བཞིན་པ་གྲོས་ཚོགས་འཐུས་མི། ཡེ་ཤུ་གི་ག་ས་ཡེ་ཤུ་གི་བླ་ཆེན་རྒྱ་གར་ནང་ལ་ད་ནང་བཞིན་ཧིན་དུའི་བླ་ཆེན། ཨ་ནི་གློག་བརྙན་འཁྲབ་མཁན་ལ་སོགས་པ་དེ་གས་ཆ་ཚང་པར་དེ་གས་པར་ད་ལྟ་100ཙམ་ཅིག་ང་ལ་འདུག་སེ་རག་སོང་། ད་དུང་མུ་མཐུད་ནས་པར་འཚོལ་བྱས་དེ་འདྲ་ཡིན་དུས་ཙམ་པ་དེ་རྒྱ་གར་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ད་དེབ་དེ་བཏོན། དེབ་དེ་ནང་ལོགས་ལ་གཙོ་བོ་དེ་ད་དུང་དེའི་ནང་ལོགས་ནས་ད་སྐུ་མདུན་དབུས་པའི་ད་བོད་ཀྱི་བླ་ཆེན་མི་ཆེན་དཔོན་ཆེན་བོད་མི་དཀྱུས་མ་ཅན་ཅིག་ནས་ད་འཛམ་བུ་གླིང་འདི་ནང་ལོགས་ལ་ཡ་ ཕྱི་རྒྱལ་ལ་ཡ་ད་ཅིག་ཅིག་གི་འགྲོ་ཐུབ་ཡག་དེ་གས་ཚང་མ་ལོ་རྒྱ་གར་གྱི་ཕྱི་སྐྱོད་ལག་འཁྱེར་སྤྲད་བྱས། ད་ད་ལྟ་ང་ཚོ་འཛམ་བུ་གླིང་འདི་ནང་ལོགས་ལ་ཡ་རྒྱ་མི་ནི་ང་ཚོ་རྦད་དེ་བཏང་ད་འདི་བཏང་གི་མིན་ནས་རྒྱ་གར་གཞུང་གིས་ང་ཚོ་ལ་ཡ་དེ་ག་ཚད་ཅིག་ཐུགས་རྗེ་བཀའ་དྲིན་བརྟེན་ནས་ང་ཚོ་འཛམ་བུ་གླིང་གི་རྒྱལ་ཁབ་མི་གཞན་དག་ནང་བཞིན་ཕྱི་རྒྱལ་ལ་ཡ་ཨོ་མ་སྐྱེ་ཅི་བྱས་འགྲོ་ཡ་ཡོད་དེ་བྱུང་ཡ་དེ་ད་རྒྱ་གར་བཀའ་དྲིན་ཡིན་དུས་དེའི་བཀའ་དྲིན་གསོ་ཡ་ཆེད་དུ་མ་འོངས་པ་ལ་ལོ་གཞུག་མ་དེའི་ནང་ལོགས་སྤྱི་ཟླ་3་པའི་ཚེས་པ་17་ཉིན་ང་དེབ་དེ་དབུ་འབྱེད་ལྡི་ལི་ལ་བྱས་བྱས། ཨ་ནི་དེབ་དེ་ད་དེབ་100་ཙམ་ཞིག་ཁ་བཏགས་100་ཙམ་ཞིག་འཁྱེར་བྱས་ང་རྒྱ་གར་གྱི་སྲིད་བློན་མོ་དིའི་ལས་ཁུངས་ནས་བྱས་བྱས་ལ་གང་ལྟར་འགྲོ་ནས་ད་འགྲོ་བྱས་དེ་ལ་ཡ་བཀའ་དྲིན་གསོ་ཡག་གི་ཆེད་དུ་ད་ཡིག་ཐོག་རང་ནས་དཔང་རྟགས་བོད་པ་དེ་རྒྱ་གར་བཀའ་དྲིན་ཆེན་པོ་ཡིག་ཐོག་ལ་ཅིག་བཞག་ཐུབ་ཡིན་ན། རྒྱ་གར་གྱི་གཞུང་ཙམ་མ་ཡིན་པའི་རྒྱ་གར་མི་མང་ཡོངས་རྫོགས་ལ་ང་ཚོ་བོད་པ་གནས་ཚང་གཡར་དེ་དངོས་གནས་བཀའ་དྲིན་དངོས་གནས་ག་འདྲའི་གི་བཀའ་དྲིན་ཅིག་དྲན་གྱི་འདུག་ཟེར་བོད་པ་མི་མི་རེ་ངོ་རེའི་རྒྱུ་དག་ཅིག་བསྟན་ཡག་གི་ཆེད་དུ་ཨ་ནི་ངས་ད་ད་ལྟ་ང་འཆར་གཞི་འདི་ང་ངེས་པར་དུ་བྱེད་ཡ་ཡིན་ལ། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་བོད་ཀྱི་ཆབ་སྲིད་བཙོན་ཟུར་དང་དཔེ་དེབ་རྩོམ་པ་པོ་གྲྭ་བག་གྲོ་ལགས་ཡིན། སྐུ་ཞབས་བག་གྲོ་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ཐུགས་རྗེ་གནང་། གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།